འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་ཞུ། འཚམས་དེ་ནས་ཡང་། འོ་ད་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་ཞལ་ནས་གསུངས་པའི་གི་འོ་མདོ་ཕུང་པོ་གསུམ་པའི་གི་མདོ་གསུངས་པ་ནང་བཞིན་བྱས་ནས་ད་ལྟུང་བ་བཤགས་པའི་ལྟུང་བཤགས་ལྟུང་བཤགས་ཟེར་བ་ད། འོ་དེ་ཡ་ལ་འགྲེལ་བཤད་ཀྱི་རྒྱ་གར་འཕགས་པའི་ཡུལ་གྱི་འགྲེལ་བ། འོ་བོད་གངས་ཅན་ལྗོངས་ཀྱི་མཁས་གྲུབ་རྣམས་ཀྱིས་མཛད་པའི་གི་འགྲེལ་བ་མང་པོ་ཡོད་པའི་ནང་ནས་ཐམས་ཅད་ཚང་མའི་ནང་ནས་ད་ཚད་མ་ལྟར་འཛིན་ས་ཞེས་པའི་གི་ཡུལ་གྱི་གཙོ་བོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཞེས་ཡོངས་སུ་གྲགས་པ་དེ་ཉིད་ཀྱིས་མཛད་དགོས་པའི་གི་འགྲེལ་བ་འོ་ད་དེའི་ཐོག་ནས་ང་ཚོ་མར་འགྲོ་གི་ཡོད་རེད། དེ་ད་དེ་ཞུ་བ་ཞེས་པ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་གྱི་ནང་ནས་བར་དུ་དགེ་བ་གཞན་དོན། གཞན་དོན་དེ་ལ་ཡང་ད་ཕུང་པོ་གསུམ་ཡོད་དུས་དང་པོ་ཕྱག་འཚལ་སའི་གི་ཕུང་པོ། དེ་ནས་བཤགས་པར་བྱེད་པའི་ཕུང་པོ། དེ་ནས་བསྔོ་བའི་ཕུང་པོ་དེ་རྣམ་པ་གསུམ་ཉམས་སུ་ལེན་ནས། དེ་དེ་སྔའི་ཕན་ཆོད་བཤད་མྱོང་ཟེར་གི་ད་ལྟུང་བ་ཟེར་ན་འདྲ་སྡིག་པ་ཟེར་ན་འདྲ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་དེ་ནས་བཤགས་པར་བྱེད་པའི་ཐབས་ལ། དེ་ཕུང་པོ་གསུམ་དང་ཡན་ལག་གསུམ་ཟེར་གྱི་དེ་ཉམས་ལེན་བྱས་ནས་དེ་ནས་བཤགས་པར་བྱེད་པའི་གི་ཐབས་ཀྱིས་བཅོམ་ལྡན་འདས་ཤཱཀྱ་ཐུབ་པས་གསུངས་དགོས་པ་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་དོན་དག་རྣམ་པ་གསུམ་ཡོད་པའི་ནང་ད་དང་པོ་དེ་ནས་ད་ཕྱག་འཚལ་བའི་གི་ཕུང་པོ་དེ་ལ་ཐུག་བསྡད་རེད། ཕྱག་འཚལ་བའི་ཕུང་པོ་ཟེར་བཞག་རྒྱུ་ཅན་དེ་རྩ་བའི་ནང་གི་གཙོ་བོ་དེ། བདེ་གཤེགས་35་པོ་རུག་རུག་བྱས་ནས་དེ་དག་ཐམས་ཅད་རིམ་པ་བཞིན་དུ་རྩ་བའི་ནང་གི་གཙོ་བོ་དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་ས་ནས་བཟུང་སྟེ། དེ་ནས་མར་ལ་ཕྱག་35་དེ་ནས་འཚལ་དགོས་པའི་རིམ་པ་ལྟར་དུ་ཡོད་པའི་ནང་ནས་ད་དང་པོ་ཕྱག་འཚལ་བ་བཞི་པ་ཡན་ཆོད་དེ་འགྲོ་ཚར་བ་རེད། ད་དང་པོ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་རྒྱུ་དང་པོ་རེད། གཉིས་པ་དེ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། གསུམ་པ་དེ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་ནས་བཞི་པ་རླུང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་རྒྱུ་ད་དེ་བཞི་པ་ཡན་ཆོད་དེ་ང་ཚོ་ཁ་སང་གོང་ནས་ཞུས་ཟིན་པ་རེད། འོ་ད་འདི་ཚོ་ཕྱག་འཚལ་བ་གི་རེ་རེ་གི་ཐོག་ནས་དེ་ནས་སྡིག་པ་ག་ཚོད་འདྲ་པོ་སྦྱོང་ཐུབ་ཀྱི་རེད་ཟེར་བ་དེ། ད་བདེན་པའི་གི་བདེན་དཔང་དང་དཔང་རྟགས་ཡོད་བཞག་པའི་ཁོངས་ནས་བཤད་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོང་རང་རང་གི་འདས་པོ་ཕུང་པོ་གསུམ་པའི་མདོ་འདི་ཚར་གཅིག་འདོན་པ་དང་ཚར་གཅིག་རེ་རེ་གསུང་དགོས་པའི་རྒྱུ་མཚན་ལ་བརྟེན་ནས་ཡང་། དེ་གི་སློབ་མ་བསམ་གྱིས་མི་ཁྱབ་པའི་གི་འཁོར་རྣམས་ཐམས་ཅད་ཀྱི་རྒྱུད་ལ། ས་དང་པོ་དང་ལ་སོགས་པའི་གི་དེ་ནས་ས་དང་པོ་རབ་ཏུ་དགའ་བ་ལ་སོགས་པའི་གི་ས་ཐོབ་ཀྱི་དེ་ནས་འཕགས་པར་གྱུར་པ་རེད་གསུངས་ནས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོང་རང་རང་གི་ཞལ་དྲོན་མོའི་ནང་ནས་མར་གསུངས་ཀྱི་ཨ་མི་གི་དུས་ནི་དེ་དེ་ལྟ་བུ་ཅན་གྱི་གི་ད་འདོན་པ་པོ་སྤྲུལ་སྐུ་ཤཱཀྱ་ཐུབ་པ་འདྲ་པོ་ཅིག་རེད་དེ་ཡོད་མེད་དུ་མི་ཤེས་ཏེ། ད་རེད་དེ་ཡོད་ན་མེད་ན་ཡང་དེ་སྡིག་པ་སྦྱོང་བྱེད་བྱེད་པའི་ཐབས་ཀྱི་ཕུང་པོ་གསུམ་པོ་དེ་ནི་དེ་ག་རང་རེད། སྒྲ་ཚིག་ཙམ་ཡང་དེ་ནོར་བ་དང་འཁྲུལ་པ་གཅིག་ཀྱང་མ་གོས་པ་ཅན་གྱི་བཅོམ་ལྡན་འདས་ཤཱཀྱ་ཐུབ་པས་སྡིག་པ་ཚར་གཅིག་སྦྱོང་བ་ཞེས་པའི་གི་དོན་ག་འདྲས་གསུངས་པ་དེ་ག་རང་ད་ང་རང་ཚོ་གདུལ་བྱ་སྐལ་བ་དང་ལྡན་པ་ཐམས་ཅད་ཀྱི་ངོ་སྐལ་ལ་ད་འདི་བར་དོ་ལ་ལོངས་སྤྱོད་དུ་ཡོད་བསྡད་པ་ཅན་གྱི་དོན་དག་དེ་ཡིན་དུས་ཆོས་ནི་འདྲ་འདྲ་རེད། ཆོས་འདྲ་འདྲ་ཡིན་པ་ནང་བཞིན་བཤད་ནས་དེ་ནི་སྡིག་པ་སྦྱོང་འདོད་ཅན་གྱི་རྟོག་པ་རེད། འདོན་ལུགས་འདོན་ཚུལ་རེད། དེ་སོགས་ཐམས་ཅད་ཕྱི་ཚང་དགོས་རྒྱུ་ཅིག་ཁ་སང་གོང་ནས་ཞུས་པ་ནང་བཞིན་ཅན་གྱི་རེད། ཁྱད་པར་དུ་ཡང་ད་ཆོས་ཅི་དང་ཅི་བྱས་པ་ཐམས་ཅད་དེ་སྡིག་སྒྲིབ་སྦྱོང་བའི་གཉེན་པོ་དུ་འགྱུར་དུ་མི་འགྱུར་ཟེར་བ་དེ་སུ་ལ་རག་ལས་ཏེ་ཡོད་རེད་ཟེར་ན་ནི། ད་འཕགས་པ་ཐམས་ཅད་འདྲ་ནི་ཟག་མེད་ཀྱི་མཁྱེན་པའི་གི་དེ་ནི་གི་ངོ་བོར་གྱུར་པའི་གི་རྟོགས་པ་ཟེར་ན་འདྲ། ལྟ་བ་ཟེར་ན་འདྲ། ཡང་དག་པའི་གི་དམ་པའི་ཆོས་ཟེར་བ་ཅིག་པོ་དེ་འདྲའི་ཆོས་དང་བསྟན་པ་རྣམ་དག་ཏུ་གྱུར་ཏེ་ཡོད་ན་ནི་ཟག་མེད་ཀྱི་ཆོས་རྣམས་ཐམས་ཅད་ནི་ད་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་འགྱུར་མི་འགྱུར་ལ་ཐེ་ཚོམ་རྩ་ནས་མེད་པ་ཅིག་གཅིག་དེ་རེད། དེ་ལྟར་སོ་སོ་སྐྱེ་བོའི་གི་གང་ཟག་ལྟ་བུ་ཅིག་ཡིན་ན་ནི་ད་ཟག་པ་མེད་པའི་མཁྱེན་པའི་ཡེ་ཤེས་ལ་སོགས་པ་དང་བརྩེ་བའི་ཐུགས་རྗེ་སོགས་མེད་ཚར་དུས། དེ་ད་སྡིག་སྒྲིབ་སྦྱོང་བའི་གི་གཉེན་པོ་དེ་འགྱུར་མི་འགྱུར་སུ་ལ་རག་ལས་དེ་རེད་ཟེར་ཏེ་གཉེན་པོ་སྟོབས་བཞི་པོ་དེ་ཚང་མ་ཚང་ལ་རག་ལས་དེ་ཡོད་རེད་བསམ། གཉེན་པོ་སྟོབས་བཞི་པོ་དེ་ཚང་བའི་སྟོབས་ཀྱི་སྒོ་ནས་དེ་དགེ་བ་བཅུ་བྱེད་རྒྱུ་ལ་སོགས་པ་མི་དགེ་བཅུ་སྤོང་བ་བྱེད་རྒྱུ་ལ་སོགས་པ་དེ་འདྲའི་བྱེད་ཚད་ཐམས་ཅད་ཚང་བ་དེ་གས་དེ་སྡིག་པ་སྦྱོང་བའི་གཉེན་པོ་ནི་འགྱུར་གི་རེད་བསམ་ནས་འོ་ད་ཐག་བཅད་ཐུབ་པ་འདྲ་བོ་དེ་གི་ཡིན་ཚུལ་དེ་ཁ་སང་གོང་ནས་ཞུས་བཞག་པ་ཅན་དེ་རེད། ད་དེ་ཚང་དགོས་པ་གཙོ་ཆེ་འོང་དུས་ཙང་ནས་དང་པོ་རྟེན་གྱི་སྟོབས་ཀྱི་སྒོ་ནས་དེ་ནས་སེམས་ཅན་ཐམས་ཅད་རྟག་པར་བླ་མ་ལ་སྐྱབས་སུ་མཆིའོ་ཟེར་ས་ནས་བཟུང་སྟེ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པ་དེ་སོགས་ཐམས་ཅད་གཙོ་བོ་རྟེན་གྱི་སྟོབས་རེད། དེ་མ་ཟད་པ་དེ་གི་བདེ་གཤེགས་35་ད་ཕྱག་འཚལ་ན་ཕྱག་འཚལ་ས་བྱེད་པའི་གི་ཡུལ་བདེ་གཤེགས་35་ཡོད་པ། བཤགས་པ་བྱེད་པའི་སྐབས་སུ་བཤགས་པ་བྱ་ས་གཅིག་གི་བདེ་གཤེགས་35་ཡོད་དགོས་པ། བསྔོ་བ་བྱེད་སྨོན་ལམ་བྱེད་ཡོང་པའི་སྐབས་སུ་དཔང་པོ་ལྟ་བུ་བདེན་དཔང་གི་ཚུལ་དུ་བཞུགས་པ་བྱ་རྒྱུ། དེ་ནས་རྟེན་གྱི་བདེ་གཤེགས་35་ལ་སོགས་པ་ཡོད་དགོས་པ་དེ་སོགས་ཐམས་ཅད་ཚང་མ་རྟེན་གྱི་སྟོབས་རེད། ད་རྟེན་གྱི་སྟོབས་དེ་ཙམ་ཡིན་པ་ཙམ་གྱིས་མ་ཟད་པ་ཅིག་དེ་དག་ཐམས་ཅད་རྟེན་གྱི་སྟོབས་དེ་དག་ཐམས་ཅད་ཚང་བའི་སྒོ་ནས། དེ་ད་སུན་འབྱིན་པའི་གི་སྟོབས་ཟེར་འདི་ད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་གསུངས་པ་ནང་གི་སྔན་ཆད་བྱས་ཟིན་པའི་གི་སྡིག་པ་དེ་དག་ཐམས་ཅད་ལ་འཇིགས་སྐྲག་འགྱོད་པ་ཆེན་པོ་ཅིག་ད། བཅོས་མ་མ་ཡིན་པའི་གི་སེམས་ཁོང་རུས་པའི་གཏིང་ནས་ད་འགྱོད་པ་ཚད་ལྡན་ཅིག་ཡོད་ན་དེ་སྡིག་སྒྲིབ་ཐམས་ཅད་སྦྱོང་བྱེད་གྱུར་པའི་གི་རྒྱུར་འགྱུར་གི་རེད་གསུངས། འོ་ད་བཅོས་མ་མིན་པའི་གི་འགྱོད་པ་ཚད་ལྡན་ཅན་གྱིས་དེ་དགེ་བ་ལ་འགྱོད་པ་བྱས་ན་དགེ་བ་འཕྲོ་བརླག་གཏོང་འགྲོ་གི་རེད་ལ། སྡིག་པ་ལ་འགྱོད་པ་བྱས་ན་སྡིག་པའང་འཕྲོ་བརླག་གཏོང་འགྲོ་གི་རེད། འབྲས་བུ་འབྱིན་ནུས་གི་མ་རེད་གསུངས་ནས། མདོ་རྒྱུད་མང་པོའི་ནང་ནས་དེ་གསུངས་བཞག་ཅིག་ཅན་གྱི་དོན་དག་ཅིག་དེ་ཡིན་ཚུལ། འོ་ད་དེ་འདྲའི་ཅིག་དང་དེ་མ་ཟད་པ་ཅན་གྱི་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་དངོས་སུ་ཕྱག་འཚལ་བ་དང་དངོས་སུ་སྡིག་པ་བཤགས་པ་བྱེད་པ་དང་དངོས་སུ་བསྔོ་བ་བྱེད་རྒྱུ་ལ་སོགས་པའི་གི་ད་ཕུང་པོ་རྣམ་པ་གསུམ་པོ་དེ་སོགས་ཐམས་ཅད་ཉམས་སུ་བླང་བཞག་རྒྱུ་ཅན་སྦྱོར་བ་ལག་ལེན་བསྟར་བཞག་རྒྱུ་ཅན་དེ་ལ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རྒྱུ་དེ་སོགས་ཐམས་ཅད་དེ་སྒྲུབ་དགོས་ཚུལ། འོ་དེ་ཕྱིན་ཆད་མི་བྱ་བའི་གི་དམ་བཅའ་དང་སྡོམ་པ་ཟེར་རྒྱུ་དེ་རབ་ཏུ་བྱུང་ན་ཕྱི་སོ་ཐར་གྱི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་སྡོམ་པ་སྟེ་སྡོམ་པ་གསུམ་པོ་ཕྱི་ནང་གསང་གསུམ་གྱི་སྡོམ་པ་ཐམས་ཅད་ཀྱི་རྒྱུད་ཡོངས་སུ་སྡོམ་ཐུབ་མཁན་ཅིག་བྱུང་ན་སྡིག་པ་སྦྱོང་བའི་གི་གཉེན་པོ་རྒྱུད་དག་པ་བྱེད་པའི་གི་རྒྱུ་ཡི་གཙོ་བོ་འདྲ་པོ་དེ་དེ་རེད་ཅིག་དེ་ལྟར་ཐུབ་ཀྱི་མེད་ན་ཡང་ད་ལྟ་ག་ཚོད་ཐུབ་ཐུབ་འདྲ་པོ་ཅིག་གིས་སྡོམ་པ་རེ་བཞག་དམ་ཚིག་རེ་བསྲུང་། འོ་དེ་སོགས་ཐམས་ཅད་ཀྱི་ཐོག་ནས་དེ་ཕྱིན་ཆད་དེ་ལྟ་བུའི་གི་སྡིག་པ་དེ་ད་མི་བྱེད་བསམ་པའི་སྡོམ་པ་དེ་ཡོད་ན། སྔར་བྱས་ཟིན་པའི་གི་སྡིག་པ་དེ་ལ་འགྱོད་པའི་སྟོབས་ཀྱི་སྒོ་ནས་ཕྱིན་ཆད་ད་མི་བྱ་བའི་སྡོམ་པ་དེ་ཉིད་ཡོད་ན་དེ་སྡིག་པ་སྦྱོང་བྱེད་ཀྱི་གཉེན་པོ་དང་གཉེན་པོ་ཀུན་ཏུ་སྤྱོད་པའི་གི་དགེ་རྩ་10་པོ་ག་རེ་བྱས་བསྡད་ཚད་ཐམས་ཅད་སྡིག་སྒྲིབ་སྦྱོང་བའི་གཉེན་པོར་འགྱུར་ཤག་ཤག་རེད་གསུངས་ནས། གསུངས་བཞག་པ་དེ་དང་མཐུན་པའི་སྟོབས་ཀྱི་སྒོ་ནས་ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་དེ་ནས་ཕྱག་འཚལ་བའི་ཕུང་པོ་རྣམ་པ་ད་35་ཡོད་པའི་ནང་ནས་བཞི་པ་ཡན་ཆོད་འགྲོ་ཟིན་པ་རེད། ད་དེ་རིང་ལྔ་པ་རེད། ད་ལྔ་པ་བདེ་གཤེགས། དེ་ལྔ་པ་བདེ་བར་གཤེགས་པ་ལྔ་པ་དེ་ལ་དེ་ཕྱག་འཚལ་བ་ལྔ་པ་དེ་ག་འདྲ་ཅིག་བསྟན་གྱི་འདུག་ཟེར་ཏེ་ལྔ་པ་ནི་ད་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་གསུངས་པ་རེད་བ། རླུང་གི་རྒྱལ་པོ་ལ་ཕྱག་འཚལ་ལོ་ཟེར་ཁ་ཚང་གོང་ནས་འགྲོ་ཚར་རེད། ད་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། དཔའ་བརྗིད་ལ་ཕྱག་འཚལ་ལོ་ཟེར་ཏེ་མར་འགྲོ་དགོས་པ་ཡིན་དུས་དེ་ལྔ་པ་བདེ་གཤེགས་པ་35་གི་ནང་ནས་ལྔ་པ་དེ་དཔའ་བོའི་སྡེ་ཟེར་རྒྱུ་ཅིག་དེ་རེད་གསུངས། ད་དཔའ་བོའི་སྡེ་ཟེར་མཁན་དེ་དུས་ནམ་རྒྱུན་དེ་ནི་ཁོང་བཞུགས་ས་འདྲ་པོ་ག་རེ་ཟེར་ན་ལོངས་སྐུའི་ཞིང་ཁམས་རྒྱལ་བ་ལོངས་སྐུའི་ཞིང་ཁམས་ལ་བཞུགས་བསྡད་རྒྱུ་ཅན་གྱི་ལོངས་སྐུའི་རྒྱལ་བ་ཤ་སྟག་རེད་གསུངས། དེ་ཡིན་དུས་དུས་ནམ་རྒྱུན་ཁོ་རང་གི་གདུལ་བྱ་དང་ཁོ་རང་གི་ཞིང་ཁམས་དང་ཁོ་རང་གི་གདུལ་བྱའི་གཉེན་པོ་ངོ་མ་དེ་ལོངས་སྐུའི་གདུལ་བྱ་ལོངས་སྐུའི་ཞིང་ཁམས་ལོངས་སྐུ་གི་བསྟན་པ་ཤ་སྟག་ཡིན་དུས་དུས་ཙ་ནས་ལོངས་སྐུའི་ཞིང་ཁམས་ན་བཞུགས་བསྡད་རྒྱུ་ཅན་འོ་དེ་འདྲ་ཅན་གྱི་རེད་གསུངས། དེ་ལོངས་སྐུ་དེ་དག་ཐམས་ཅད་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གཉིས་ཀྱི་10་ལ་སོགས་པ་ལ་དེ་འདྲའི་རྒྱལ་བ་ཐམས་ཅད་བཞུགས་བསྡད་ཡོད་པ་ཡིན་དུས། དེ་ཡ་གི་གི་ལོངས་སྐུའི་ཞིང་ཁམས་དེ་ན་ལ་ད་དཔའ་བོའི་སྡེ་ཟེར་མཁན་དེ་དེ་གང་ན་བསྡད་བསྡད་ཡོད་རེད་ཟེར་ན་ད་ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ན་ཡོད་གསུངས། ད་ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ཟེར་བ་དེ་མདོར་ན་ལྷོ་རིན་ཆེན་འབྱུང་ལྡན་ཟེར་འདོད་ཀྱི་ཅིག་ཨེ་མི་ཡོད། འོ་ད་ལྷོ་རིན་ཆེན་འབྱུང་ལྡན་གྱི་རིགས་ཅན་དེ་རེད། མདོར་ན་ང་ཚོ་རྒྱལ་བ་རིགས་ལྔ་གི་ནང་ན་ལྷོ་རིན་ཆེན་འབྱུང་ལྡན་དཔལ་དང་ལྡན་པའི་ཞིང་ཁམས་ན་ལྷོ་རིན་ཆེན་འབྱུང་ལྡན་ཟེར་བའི་ཞིང་ཁམས་དང་གདུལ་བྱ་དག་པའི་ས་ཐོབ་ཀྱི་འཕགས་པ་རྐྱང་རྐྱང་འདུ་བ་བྱེད་པ་ཅན་གྱི་གཉེན་པོ་དེ་འདྲའི་གི་བསྟན་པ་སྣང་རྒྱག་པའི་གི་རིན་ཆེན་འབྱུང་ལྡན་ཟེར་མི་གི་རིན་ཆེན་ནོར་བུ་སྣང་ལྡན་མཁན་གྱི་དེ་སོགས་ཐམས་ཅད་ཡོད་ཚུལ་དུས་ནམ་རྒྱུན་དབང་འདུ་རྒྱུ་ཅན་འོ་ད་དེ་རེད། ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ན་ཡོད་གསུངས་རེད། དེ་ལྷོ་ཕྱོགས་ཀྱི་ད་རིན་ཆེན་རིགས་ཀྱི་རྒྱལ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁོང་གི་སྐུ་མདོག་དེ་བོ་སེར་པོ་རེད་གསུངས་དུས་ཙ་ནས་ད་ལྟུང་བཤགས་ཀྱི་ལྷ་དེ་སོགས་ཐམས་ཅད་མ་ཚད་དང་ལྡན་པ་ཅན་གྱི་ལྟུང་བཤགས་ཀྱི་ཐང་ཁ་འདྲ་པོ་བྲིས་དེ་འདྲའི་བཞེས་པ་ཡིན་ན་དེ་ཁོང་གི་སྐུ་མདོག་དེ་ལ་སེར་པོ་རེད་དེ་ཡོད་རེད་གསུངས། ད་དེ་ཁོང་སྐུ་མདོག་སེར་པོ་རིན་ཆེན་རིགས་ཀྱི་དེ་ནི་ལྷ་ཡིན་པའི་རྒྱུ་མཚན་གྱིས་ལྷོ་ཕྱོགས་དཔལ་དང་ལྡན་པའི་ཞིང་ཁམས་ན་ལྷོ་ཕྱོགས་རིན་ཆེན་རིགས་ཀྱི་དེ་ནི་སངས་རྒྱས་ཀྱི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ད་སེར་པོ་དེ་འདྲའི་ཅན་གྱི་ཡོད་པ་ཡིན་ན། ད་དེ་གི་ཕྱག་མཚན་འདྲ་པོ་སྐུ་མདོག་སེར་པོ་ཡིན་པ་དེ་གི་ཕྱག་མཚན་ནམ་རྒྱུན་ནས་དེ་ཁོང་གི་ག་རེ་བསྣམས་སྡོད་ཀྱི་ཡོད་རེད་ཟེར་ཏེ་ད་ཅི་ལས་ནོར་བུ་བསྣམས་སྡོད་ཀྱི་ཡོད་རེད་བ། རིན་ཆེན་རིགས་ཀྱི་དེ་སངས་རྒྱས་ཡིན་པའི་རྒྱུ་མཚན་གྱིས་དེའི་མཚན་གཞི་གྱུར་པ་ཅན་ལ་དེ་ཕྱག་གི་གདོང་ལ་ནོར་བུ་བསྣམས་སྡོད་རྒྱུ་དེ་ལ་རིན་ཆེན་རིགས་ཀྱི་ཟེར་གྱི་བཤད་འདུག་གི་ཅིག་དེ་རེད། རིན་པོ་ཆེ་རིགས་བསམ་གྱིས་མི་ཁྱབ་པ་ཅིག་ཡོད་པའི་ནང་ནས་རྩ་བའི་ནང་གི་གཙོ་བོ་དེ་དགོས་འདོད་འབྱུང་བའི་ནོར་བུ་ཟེར་བ་དེ་རིན་ཆེན་ཀུན་གྱི་གཙོ་བོ་དེ་ནོར་བུ་ཡིན་པའི་རྒྱུ་མཚན་གྱིས་ནི་ནོར་བུ་ཕྱག་ལ་བསྣམས་བསྡད་པ་དེ་འདྲ་རེད། དེ་ཡིན་ན་ཡང་ད་འདི་ནས་དེ་ཤཱཀྱ་ཐུབ་པ་གི་མ་སྤྲུལ་སྐུ་ཞིང་ཁམས་ལ་ཁོང་རང་གི་སྤྲུལ་སྐུ་ཞིང་ཁམས་ལྷོ་རྒྱ་འཛམ་བུ་གླིང་རྒྱ་གར་འཕགས་པའི་ཡུལ་དེའི་ནང་ནས་ཀྱང་ད་ཁ་སང་གོང་ནས་ཞུས་པ་ནང་གི་ཅིག་རྒྱལ་པོའི་ཁབ་ལ་བཞུགས་བསྡད་པའི་སྐབས་ཅིག་རེད་གསུངས་ཨེ་མི་གསུངས་ཏེ། དེ་རྒྱལ་པོའི་ཁབ་ནས་བཞུགས་བསྡད་པའི་ཞིང་ཁམས་དེ་ན་ལ་དེ་ཡ་གྱལ་གྱི་ལོངས་སྐུའི་ཞིང་ཁམས་ན་བཞུགས་དགོས་པའི་རྒྱལ་བ་རབ་འབྱམས་ཐམས་ཅད་དེ་ད་མར་སྤྲུལ་སྐུའི་ཞིང་ཁམས་ལ་མར་གདན་འདྲེན་ཞུས་ནས། གཙོ་བོ་ཡར་ཞུ་བ་པོ་གི་བྱང་ཆུབ་སེམས་དཔའ་ལས་དང་པོ་པ་35་གི་དེ་མི་ཤི་ཤོར་བའི་གི་སྡིག་པ་དེ་དག་དང་གཙོ་བྱས་ནས་དེ་ ད་ལ་སོགས་པའི་གི་སྡིག་སྒྲིབ་ཐམས་ཅད་སྦྱོང་བ་བྱེད་པའི་དོན་དུ་དེ་མར་གདན་འདྲེན་ཞུས་དགའ་གྱུར། མར་གདན་འདྲེན་ཞུས་ནས་ཁོང་གི་སྐུ་གསུང་ཐུགས་ལས་འོད་ཟེར་བསམ་གྱིས་མི་ཁྱབ་ཕར་འཕྲོས་ལོངས་སྐུའི་རྒྱལ་བ་ཐམས་ཅད་ལ་ཕོག་ནས། ད་སེམས་ཅན་གྱི་འགྲོ་དོན་མཛད་པ་དང་སེམས་ཅན་ཐམས་ཅད་ལ་འགན་ཤ་བྱེད་པ་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་གཅོད་པ་བྱེད་པའི་དུས་བབ་པ་ཡིན་པས་ན་ད་ཁྱེད་རྣམ་པ་རྣམས་དེ་ནང་གི་མཛད་པ་འཕྲིན་ལས་སྐྱོང་བའི་ཆེད་དུ་ལ་ཕེབས་ཤོག་ཟེར་བའི་གི་བརྡ་གི་ཚུལ་དུ་བྱས་ནས་དེ་ཁོང་གདན་འདྲེན་བྱས་འོང་དུས་དེ་བདེ་གཤེགས་35་པོ་དེ་མར་ཕེབས་ནས། དེ་བྱ་རྒོད་ཕུང་པོ་གི་རི་རྒྱུད་ད་རྒྱལ་པོའི་ཁབ་ལ་སོགས་པ་དེ་འདྲའི་གི་ད་རྒྱ་གར་ཡུལ་དུ་ལ་མར་གདན་འདྲེན་ཞུས་ནས་ཞུ་དགོས་པ་དེ་རེད། དེ་ཡང་ལྷོ་རྒྱ་གར་ཡུལ་ཟེར་རྒྱུ་ཅན་དེ་སྤྲུལ་སྐུ་ཞིང་ཁམས་རེད་མ་གཏོགས་བྱིས་པའི་གི་སྤྲུལ་སྐུ་ཞིང་ཁམས་ནང་ནས་མི་ཡུལ་ཅིག་རེད་མ་གཏོགས་དེ་ནི་ལོངས་སྐུའི་ཞིང་ཁམས་མ་རེད། དེ་ལོངས་སྐུ་མི་ཡུལ་དུ་སྤྲུལ་སྐུ་གི་གདུལ་བྱ་ཐམས་ཅད་སྡིག་སྒྲིབ་སྦྱོང་བའི་དོན་དུ་ལ་དེ་ལོངས་སྐུ་ཐམས་ཅད་མར་གདན་འདྲེན་ཞུ་འོང་དུས་མར་ཕེབས་ཚར་དུས་སྤྲུལ་སྐུ་ཤཱཀྱ་ཐུབ་པ་དཀྱིལ་མ་དེ་ལ་གཙོ་བོ་བྱས་ནས་བཞུགས་ནས་གཞན་དག་ཐམས་ཅད་34་པོ་དེ་འཁོར་གྱི་ཚུལ་དུ་བྱས་ནས་བཞུགས་ནས་དེ་ནས་ད་ཐུགས་མཉམ་སྟེ་སྐུ་གསུང་ཐུགས་ཀྱི་འཕྲིན་ལས་མཛད་པ་མཉམ་སྐྱོང་བྱས་ནས་དེ་སྡིག་སྒྲིབ་ཐམས་ཅད་སྦྱོང་བ་བྱེད་པའི་གི་དོན་དུ་ལ་ཐུགས་གཏད། སྐུ་གསུང་ཐུགས་ཀྱི་མཛད་པ་སྐྱོང་བ་དེ་འདྲའི་ཅན་གྱི་ཡིན་དུས། དེ་ག་ཨོ་ད་མར་ཕེབས་འོང་པའི་གནས་སྐབས་ན་ཁོང་རྣམ་པ་རྣམས་ལོངས་སྐུ་གི་རྒྱན་ཆ་བྱས་ནས་ཕེབས་ཡོད་མ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ལྟ་བུ་བྱས་ནས་ཐམས་ཅད་ཚང་མ་གི་གཅིག་ད་དགེ་སློང་གཅིག་གི་ཆ་བྱད་བྱས་ནས་ཆོས་གོས་རྣམ་གསུམ་གསོལ་ཞིང་ཟེར་བ་ནང་བཞིན་བྱས་ནས་དེ་ནས་རྡོ་རྗེ་སྐྱིལ་ཀྲུང་དུ་བཞུགས་བསྡད་པ་ཨོ་ད་དེ་འདྲའི་བྱས་ནས་སྤྲུལ་སྐུ་ཆ་ལུགས་ཀྱི་རྐྱང་རྐྱང་ཞིག་མར་ཕེབས་ཡོད་གསུངས་པ་ཅན་དེ་རེད། ད་དུས་ནམ་རྒྱུན་ཁོང་རྣམ་པ་རྣམས་ལྷོ་ཕྱོགས་དཔལ་དུ་ལྡན་པའི་ཞིང་ཁམས་ན་རིན་ཆེན་རིགས་ཀྱི་རྡོ་རྗེ་རིན་ཆེན་རིགས་ཀྱི་ད་བཅོམ་ལྡན་ལོངས་སྤྱོད་རྫོགས་སྐུ་སེར་པོ་ཅིག་ཡོད་པ་ནང་ཡོད་པ་དེ། ད་དེ་རིང་སྤྲུལ་སྐུ་གི་ཆ་བྱད་ཅན་དུ་བྱས་ནས་མར་ཕེབས་འོང་དུས་ད་ང་རང་ཚོ་གི་ལྟུང་བཤགས་འདི་ཉམས་སུ་ལེན་ཡོང་བའི་སྐབས་སུ་མདུན་གྱི་ནམ་མཁའ་གི་གནས་སུ་ལ་སྤྲུལ་སྐུ་ཤཱཀྱ་ཐུབ་པ་དཀྱིལ་མ་དེ་ལ་གཙོ་བོ་ཞིག་བཞུགས། དེའི་འཁོར་གྱི་ཚུལ་དུ་བདེ་གཤེགས་35་དེ་དེ་ནས་བཞུགས་ནས་འཁོར་དུ་བཞུགས་ནས་ཡོད། དེ་དག་ཐམས་ཅད་ཚང་མ་དེ་གིན་ད་བདག་ལ་མར་ཐུགས་རྗེས་གཟིགས་ནས་བདག་གི་སྡིག་སྒྲིབ་ཐམས་ཅད་སྦྱོང་བའི་དོན་དུ་མར་གཟིགས་ནས་ཡོད། རང་གི་སྡིག་སྒྲིབ་ཐམས་ཅད་གཅོད་པ་བྱེད་པའི་གི་དོན་དུ་ལ་ཡར་རེ་བ་བརྒྱབ་ནས་ཡོད། ད་བདག་དང་ལྷ་གཉིས་པོ་དེ་ཁ་སྤྲོད་བྱས་ནས་ཡོད་བསམ་པ་ལྟ་བུ་འདུན་སྤྲོད་བྱས་ནས་ད་འདུན་བྱེད་ཀྱི་ཚུལ་དུ་སྒོམ་དགོས་ཀྱི་ཡོད་རེད་བ། མདུན་གྱི་ནམ་མཁའི་གནས་སུ་དེ་སྒོམ་དགོས་ཀྱི་བ། དེ་འདྲའི་སྒོམ་འོང་དུས་ཡང་དེ་ཤཱཀྱ་ཐུབ་པ་ཁོང་བཞུགས་བསྡད་ཡོད་པའི་གི་དེ་མདུན་གྱི་གནས་དེ་ན་ལ་ཤར་ཕྱོགས་རེད་འགྲོ་གི་རེད། ཁོང་གི་སྐུ་གཟུགས་ཀྱི་གཡས་ཀྱི་ཕྱོགས། ཕྱག་ལག་གི་གཡས་ཀྱི་ཕྱོགས་དེ་ཚོ་ཐམས་ཅད་ལ་དེ་དེ་དག་ཐམས་ཅད་ལྷོ་ཕྱོགས་དཔལ་དུ་ལྡན་པའི་ཞིང་ཁམས་དེ་ན་རེད་འགྲོ་གི་རེད། དེ་འདི་ཤཱཀྱ་ཐུབ་པའི་གི་སྐུ་ཡི་གཡས་ཕྱོགས་སུ་བསྟན་ས་དེ་ན་ལ་དེ་ནི་ཁོང་དཔའ་བོའི་སྡེ་ཟེར་མཁན་དེ་བཞུགས་བསྡད་ཡོད་བསམ། དེ་ཁོང་གིས་ད་སྤྲུལ་སྐུ་ཆ་ལུགས་ཅན་ཞིག་མར་སྡིག་སྒྲིབ་གཅོད་པའི་དོན་དུ་ཕེབས་ཚར་དུས་དེ་ཁོང་གིས་ད་ནོར་བུ་བསྣམས་ཡོད་ཟེར་བཞུགས་ཟེར་མི་འདུག་གོ། འདི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ན་ད་པོ་ཏི་དང་རལ་གྲི་བསྣམས་ནས་བཞུགས་པའོ་གསུངས་དུས་ཙ་ནས་ཕྱག་གཡས་པ་གི་ནང་ལ་ཕལ་ཆེར་རལ་གྲི། ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ཀྱི་སྡིག་སྒྲིབ་ཐམས་ཅད་གཅོད་པ་བྱེད་པའི་གི་རལ་གྲི་བསྣམས་པ་ཤེས་རབ་ཀྱི་རལ་གྲི་བསྣམས་བསྡད་པ་ཅན་གྱི། དེ་ཤེས་རབ་དང་ཡོན་ཏན་ཐམས་ཅད་འབྱུང་ས་ཞེས་པ་དགོས་འདོད་ཐམས་ཅད་འབྱུང་ས་ཞེས་པ་དེ་ནོར་བུ་རེད་ཟེར་བ་ནང་བཞིན། དགོས་འདོད་ཐམས་ཅད་འབྱུང་ས་ཞེས་པའི་ཡོན་ཏན་ཐམས་ཅད་དེ་དེ་བཀའ་གླེགས་བམ་པོ་ཏི་གི་ཚུལ་དུ་ཡོད་པ་ཡིན་དུས་དཔེ་ཆ་གླེགས་བམ་གི་ཚུལ་དུ་ཡོད་དགོས་པ་དེ་འདྲ་གྱི་པོ་ཏི་གཅིག་དེ་ཕྱག་གཡས་པའི་ནང་བསྣམས་ཏེ་ཡོད་གསུང་དགོས་པ་དེ་ད་ནོར་བུའང་དགོས་འདོད་འབྱུང་ས་རེད། པོ་ཏི་ཟེར་རྒྱུ་དེའང་པོ་ཏི་ཟེར་དེ་དཔེ་ཆ་དུམ་པ་ཅིག་རེད། དཔེ་ཆ་དུམ་པ་དེ་དག་ཐམས་ཅད་ཡང་མདོར་ན་ཡ་དགོས་འདོད་ཐམས་ཅད་འབྱུང་བྱེད་གྱུར་པའི་འབྱུང་བྱེད་གྱུར་པའི་གཞི་རྩ། དེ་ནི་ཡོན་ཏན་ཐམས་ཅད་འབྱུང་བ་ཟེར་རྒྱུ་དེ་དོན་དག་དེ་རེད་དེ། དེ་ནོར་བུ་དང་གླེགས་བམ་གཉིས་པོ་དེ་ཧ་ལམ་དོན་དག་མཚན་གཞི་དོན་མཚན་གཞི་མཚན་བྱ་གཉིས་ཀ་དེ་དོན་དག་གཅིག་པ་རེད། སེམས་ཅན་ཐམས་ཅད་དགོས་འདོད་ཀྱི་འབྲས་བུ་འབྱུང་བ་ཞེས་པ་ལ་ནོར་བུར་གསོལ་བ་བཏབ་ནས་དེ་འབྱུང་གི་རེད་ཟེར་བ་ནང་བཞིན་བཤད་ནས་ས་བཅུ་ལམ་ལྔ་བདེ་གཤེགས་སངས་རྒྱས་ཐམས་ཅད་ཀྱི་དགོངས་པ་རྟོགས་པར་བྱེད་པ་དང་དེ་གི་སྐུ་གསུང་ཐུགས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་དོན་དུ་ལ་ཡང་བཀའ་གླེགས་བམ་གྱི་ཚུལ་དུ་བྱས་ནས་དེ་པོ་ཏི་གླེགས་བམ་གྱི་ནང་ལ་ཡོད་དགོས་པའི་ཡོན་ཏན་ཐམས་ཅད་འབྱུང་ནས་དེ་དག་ཐམས་ཅད་ལ་བརྟེན་ནས་དེ་དགོས་འདོད་ཀྱི་འབྲས་བུ་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་རག་དགོས་ཀྱི་ཡོད་པ་ཡིན་དུས་དེ་མཚན་བྱ་མཚན་བྱེད་ཐམས་ཅད་དེ་ཧ་ལམ་ནོར་བུ་དེ་དོན་དག་གཅིག་པ་རེད་ཨེ་རེད། དེ་ཡིན་དུས་ད་ལྟ་སྤྲུལ་སྐུ་ཆ་ལུགས་ཅན་བྱེད་སྐབས་ནི་དཔའ་བོའི་སྡེ་ཟེར་མཁན་དེ་གིས། མདོར་ན་ཕྱག་གཡས་པའི་ནང་ལ་གླེགས་བམ་དཔེ་ཆ་འཛིན་བསྡད་པ་ཅན་གྱི་ཕྱག་གཡས་པའི་ནང་ནས་མ་རིག་པའི་མུན་པ་ཐམས་ཅད་གཅོད་ཅིང་ཁམས་གསུམ་འཁོར་བའི་གི་རྩ་བའི་གི་དྲ་བ་ཐམས་ཅད་གཅོད་པ་བྱེད་པའི་གི་དེ་ཤེས་རབ་ཀྱི་རལ་གྲི་འོ་དེ་འདྲ་བསྣམས་བསྡད་པ་ཅན་གྱི་དེ་འདྲ་ཅན་གྱི་ཡོད་གསུངས་རེད། རལ་གྲི་བསྣམས་པ་བཞུགས་པའོ་གསུངས། འོ་ད་དེ་དུས་ནམ་རྒྱུན་ལོངས་སྐུའི་ཞིང་ཁམས་ན་ཁོང་བཞུགས་ས་ཞེས་པ་ལྷོ་ཕྱོགས་དཔལ་དུ་ལྡན་པའི་ཞིང་ཁམས་ན་དེ་བཅོམ་ལྡན་འདས་རིན་ཆེན་འབྱུང་ལྡན་གྱི་ཚུལ་དུ་བྱས་ནས་རིན་པོ་ཆེ་ནོར་བུ་འཛིན་པའི་ཚུལ་དུ་སྐུ་མདོག་སེར་པོ་བྱས་ནས་བཞུགས་བསྡད་ཡོད་པ་དེ་རེད། མར་ལོངས་སྐུའི་ཞིང་ཁམས་ལ་དེ་ག་མ་ཟད་སྤྲུལ་སྐུའི་ཞིང་ཁམས་ལ་ཤཱཀྱ་ཐུབ་པའི་གདན་འདྲེན་ཞུས་ནས་ཤཱཀྱ་ཐུབ་པའི་འཁོར་སློབ་མ་ཐམས་ཅད་ཀྱིས་སྡིག་སྒྲིབ་སྦྱོང་འཕྲིན་ལས་མཛད། འོ་ཞབས་ཞྭ་མོ་འགན་སྤུན་གཉིས་འཛོམས་པའི་མཛད་པའི་དུས་དེ་དུས་ན་དེ་སྤྲུལ་སྐུ་གི་ཆ་ལུགས་ཅན་ཞིག་མར་ཕེབས་འོང་པའི་ཚེ་ན། ཕེབས་ཚར་དུས་བཞུགས་ས་དེ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གཡས་ཕྱོགས་ཀྱི་ཕྱག་གཡས་པའི་གཡས་ཕྱོགས་དེ་ན་ལ། དེ་ནས་ཕྱག་གཡས་པས་རལ་གྲི་འཛིན་པ་དང་གཡས་པས་གླེགས་བམ་འཛིན་བསྡད་པ་ཅིག་དེ་འདྲའི་གི་ཚུལ་དུ་བཞུགས་བསྡད་པ་ཅིག་དེ་ནས་དམིགས་པ་གསལ་བཏབ། འོ་ད་བསྐྱེད་རིམ་སྒོམ་མདུན་བསྐྱེད་སྒོམ་ཟེར་ན་དེ་འདྲ་ཅིག་བསམ་བློ་བཏང་ན་དེ་འགྲིག་གི་རེད་གསུངས་རེད། སྙོམས་པར་ཞུགས་པའོ་གསུངས་རེད། དེ་ལ་ད་དཔའ་བོ་ཟེར་མཁན་དེ་ག་རེ་རེད། དཔའ་བོའི་སྡེ་ཟེར་མཁན་འདྲ་བོ་དང་། དེ་ནས་དཔའ་བོ་དང་དཔའ་བོའི་སྡེ་ཟེར་གྱི་དེ་སོགས་ཐམས་ཅད་དོན་དག་ག་རེ་བསྟན་འདུག་ཡོད་རེད་ཟེར་ན། ད་འདི་ལ་དཔའ་བོའི་སྡེ་ཟེར་ནས་མིང་བཏགས་པའི་སྤྲུལ་སྐུ་ཤཱཀྱ་ཐུབ་པ་རེད་བ། སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་དེ་ནས་སྡིག་སྒྲིབ་གཅོད་པའོ་ལྟུང་བཤགས་མཛད་པ་འདིའི་ཚེ་ན། དེ་སྐབས་དེ་དུས་མིང་བཏགས་བཞག་རྒྱུ་ཅན་གྱི་ཡིན་དུས། དེ་ཁོང་ལ་དཔའ་བོའི་སྡེ་ཟེར་དགོས་པའི་དོན་དག་མིང་འདྲ་མི་འདྲ་བདེ་གཤེགས་35་ལ་མིང་མི་འདྲ་བ་35་བཅོམ་ལྡན་འདས་ཤཱཀྱ་ཐུབ་པས་བཏགས་ཡོད་རེད་དེ། མདོར་ན་བསྟན་བྱ་སྤྱོད་པ་ངོ་མ་དེ་ནི། ཁོང་གིས་མཁྱེན་པ་ག་རེ་ཟེར་གི་རེད། ཡོན་ཏན་དང་གཅིག་ཡེ་ཤེས་དང་གཉིས་འཕྲིན་ལས་གསུམ་རྐྱང་རྐྱང་དུ་བསྟན་ལུགས་ཡིན་པ་འདྲ་འདྲ་རེད། ཐམས་ཅད་ཚང་མའི་མིང་སོ་སོ་གི་མིང་དོན་བསྟན་བྱ་ངོ་མ་གྱུར་པ་དེ་དེ་གསུམ་མ་གཏོགས་རྩ་ནས་འགྲོ་ས་ཡོད་ནི་མ་རེད། ཞེས་བྱས་ན་ཐུན་མོང་སྒོ་ནས་བཤད་ཡོང་དུས་ཀར་སངས་རྒྱས་སོ་སོ་གི་ཡོན་ཏན་དེ་བསྟན་འདུག་གི་ཡོད་རེད། ཐུན་མོང་མིན་པའི་དབང་དུ་བཏང་ན་ཁོང་གི་ཐུན་མོང་མིན་པའི་གི་ཡེ་ཤེས་དེ་བསྟན་འདུག་གི་ཡོད་རེད། ཁོང་གི་ཐུན་མོང་མིན་པའི་གི་མཛད་པ་འཕྲིན་ལས་དེ་བསྟན་འདུག་གི་ཡོད་རེད། འོ་དེ་གསུམ་པོ་གང་རུང་གཅིག་ལ་དེ་ནི་དཔའ་བོའི་སྡེ་ཟེར་རྒྱུ་འདྲ་བོ་དེ་འདྲའི་གི་མིང་བཏགས་དགོས་ཀྱི་ཆེ་བོ་དེ་དེ་རེད། ད་སྤྱིར་བཏང་དཔའ་བོ་དཔའ་བོ་ཧ་གོ་དགོས་རེད་བ། ང་ནི་སཾ་སྐྲྀཏ་འདི་ཟེར་ན་རྡོ་རྗེ་སེམས་དཔའ་ཟེར་དུས་ས་ཏོ་ས་ཏོ་ཟེར་གྱི་ཡོད་པ། ས་ཏོ་ཟེར་དུས་གང་ལ་དཔེ་མ་སྲིད་པའི་སེམས་དཔའ་བོ་ཡིན་པ་ཅིག་བོད་ཀྱི་སྐད་དུ་སོང་ན་ད་སེམས་དཔའ་བ་སེམས་དཔའ་ཟེར་གྱི་ཡོད་རེད་བ། ས་ཏོ་སེམས་དཔའ་དོན་དག་གཅིག་པ་རེད། གཅིག་རྒྱ་གར་སྐད་རེད། གཅིག་བོད་ཀྱི་སྐད་རེད་མ་གཏོགས་གཅིག་པ་དོན་དག་གཅིག་པ་རེད། སེམས་དཔའ་བ་ཟེར་གྱི་ཡོད་རེད། སེམས་དཔའ་ཟེར་ཟེར་ཡ་དེ་སུ་ལ་ཡང་འཇིགས་སྐྲག་མེད་པ་ཅིག་ལ་དེ་ནི་དཔའ་བ་ཟེར་གྱི་ཡོད་རེད། སྤྱིར་འཇིགས་སྐྲག་མེད་པའི་གི་དཔའ་བ་དེ་ནི་བླུན་པོ་དཔའ་བོ་ཅིག་ཡང་ཡོད་རེད། དེ་ནི་ག་རེ་ཟེར་གི་རེད། སུ་ལ་མི་འཇིགས་པའི་གི་སྤོབས་པ་ངོ་མ་དང་ནུས་པ་ངོ་མ་ནི་མེད་བསྡད་པ་ཅིག་གི་ཡོད་སྣང་ཤར་ནས་རང་འཁྲུལ་འགྲོ་མཁན་ཅིག་གི་རང་གི་འགི་སེ་བསད་ན་ཐུབ། གཏུབ་ན་ཐུབ་ཟེར་ནས་ད་དམག་འཛིང་། ཆེ་ས་ནས་དམག་འཛིང་གི་ཡོད་རེད། ཆུང་ས་ནས་ཅིག་སྒེར་རང་རང་སོ་སོ་འཛིང་གི་ཡོད་རེད་བ། ད་དེ་སོགས་ཐམས་ཅད་ལ་ཅིག་དཔའ་བོ་ཟེར་གི་རེད། དེ་དཔའ་བོ་དོན་དུ་ལྡན་པའི་དཔའ་བོ་མ་རེད། དོན་དམ་པའི་གི་ངོ་མའི་དཔའ་བོ་དེ་མི་མཐུན་པའི་ཕྱོགས་ཐམས་ཅད་ཚང་པ་ཕར་བརླག་པར་ནུས་ཤིང་ཚུར་ལ་སུ་གཅིག་གིས་རྒོལ་བར་མི་ནུས་པའི་གི་སྟོབས་དང་ཤེས་པ། ཡོན་ཏན། མཁྱེན་པ། ནུས་པ། བརྩེ་བ། ཐབས་དང་ཐུགས་རྗེ་ཅི་ལ་ཐུག་ཀྱང་ཡང་དེ་ནི་ཞུམ་པ་མེད་དགའ་བའི་ཕྱོགས་ཐམས་ཅད་ལ་རྣམ་པར་རྒྱལ་ཟིན་པ་ཅན་གྱི་ལ་ད་དོན་དུ་ལྡན་པའི་དཔའ་བོ་ངོ་མ་དེ་རེད། འོ་ད་དེ་འདྲའི་ཞིག་དཔའ་བོའི་སྡེ་ཟེར་དུས་ཙམ་ནས་ད་མི་མཐུན་པའི་ཕྱོགས་ཀྱི་ས་བཅུ་གི་སྤང་བྱ་གྱུར་པའི་སྒྲིབ་པ་ཡོངས་རྫོགས་སྤོང་དགོས་ན་འདྲ། འོ་སྡིག་པ་ཐམས་ཅད་སྤོང་དགོས་ཀྱི་ཡོད་ན་འདྲ། དེ་བཞིན་དུ་ཁམས་གསུམ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡར་འདྲེན་དགོས་ཀྱི་ཡོད་ན་འདྲ། འདྲེན་པ་བྱེད་པའི་ཐབས་ལ་བརྩོན་ན་འདྲ། ཤེས་རབ་ལ་བརྟེན་ན་འདྲ། འདྲེན་པ་བྱེད་པའི་གི་ཐུགས་རྗེ་ནུས་པ་གང་ལ་བརྟེན་ན་ཡང་ད་ངོ་མ་མཁྱེན་པའི་ཡེ་ཤེས། བརྩེ་བའི་ཐུགས་རྗེ། མཛད་པའི་འཕྲིན་ལས། སྐྱོབ་པའི་ནུས་མཐུ་ལ་སོགས་པ་ཐམས་ཅད་ཚང་པ་གང་ལ་ཐོགས་པ་མི་མངའ་བ། དེ་ཐོགས་མེད་དུ་ལྷུན་གྱིས་རྫོགས་ཟིན་པ་ཅན་གྱི་དེ་འདྲའི་ཅིག་གི་ད་རང་དོན་གཞན་དོན་ཐམས་ཅད་མཐའ་རབ་ཏུ་ཕྱིན་ཟིན་པའི་གི་ལག་རྗེས་དང་དཔང་རྟགས་ཉམས་མྱོང་དུ་བཅས་པ་ཐམས་ཅད་ཀྱི་གདེང་ཚོད་དུ་ལྡན་པ་ཅན་གྱི་ད་དེ་ངོ་མ་དོན་དུ་ལྡན་པའི་དཔའ་བོ་ངོ་མ་དེ་དེ་རེད་བ། འོ་ད་དེ་འདྲའི་ཅིག་ལ་དཔའ་བོའི་སྡེ་ཟེར་ནས་མདོར་ན་སེམས་ཅན་གྱི་སྡིག་པ་སྦྱོང་བ་དང་སེམས་ཅན་སངས་རྒྱས་བཟོ་བ་བྱེད་པ། སེམས་ཅན་སངས་རྒྱས་ཀྱི་ས་ལ་འདྲེན་སྟོན་བྱེད་པ། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་དངོས་གྲུབ་སེམས་ཅན་ཐམས་ཅད་མར་སྟེར་བ་དང་གནང་བ་བྱེད་སོགས་ག་རེ་བཤད་བསྡད་ན་ཡང་དེ་གང་ལ་ཡང་སྤོབས་པ་མི་འགྱུར་བའི་ཐབས་དང་ཤེས་རབ་གང་ལ་ཡང་ཐོགས་པ་མི་མངའ་བ་དེ་འདྲའི་ཅིག་ལ་ད་དཔའ་བོ་ཟེར་རྒྱུ་འདྲ་བོ། སྡེ་ཚན་སྡེ་ཚན་ཟེར་ག་དེ་གང་དཔའ་བོའི་གི་སྡེ། ད་སྡེ་ཚན་ནང་གསེས་སུ་མང་པོ་ཡོད་རེད་ཡ། མཁྱེན་པའི་གི་སྡེ། བརྩེ་བའི་གི་སྡེ། ནུས་པའི་གི་སྡེ། སྐྱོབ་པའི་གི་སྡེ་ལ་སོགས་པ་དེ་མང་པོ་ཅིག་མཁྱེན་བརྩེ་ནུས་གསུམ་བསམ་གྱིས་མི་ཁྱབ་པ། སྟོན་སྐུ་ཡི་སྡེ། སྟོན་པ་ཡེ་ཤེས་ཀྱི་སྡེ། མཛད་པ་འཕྲིན་ལས་ཀྱི་སྡེ་གི་ནང་དེ་སངས་རྒྱས་ཐུན་མོང་མིན་པའི་གི་སངས་རྒྱས་ཀྱི་སས་བསྡུས་དགོས་པའི་ཡོན་ཏན་ཐམས་ཅད་དེ་སྐུ་གསུང་ཐུགས་གསུམ། དེ་ཡང་སྟོན་སྐུ་སྟོན་པ་ཡེ་ཤེས་མཛད་པ་འཕྲིན་ལས་གསུམ་གྱི་ནང་བསྡུ་འདུག་གི་རེད་བ། འོ་དེ་སོགས་ཐམས་ཅད་ཚུར་བསྡུ་དགོས་པ་ཅན་ལ་དཔའ་བོའི་གི་སྡེ་ཟེར་ནས་འོ་ད་དེ་འདྲའི་བཤད་ཀྱི་ཡོད་པ་ཅིག་དེ་རེད། དེ་ལ་དཔའ་བོ་ནི་ཡེ་ཤེས་ཏེ་འགྲན་ཟླ་མེད་ཅིང་མི་ཚུགས་པའོ་གསུངས་འདུག་ཙང་ནས་ད་མདོར་ན་དཔའ་བོ་ཟེར་རྒྱུ་དེ་དེ་ནི་སུ་གཅིག་ལ་ཡང་མི་མཐུན་ཕྱོགས་ཀྱི་ད་སྤང་བྱ་ད་གིན་གོང་ནས་བཤད་པ་ནང་ས་བཅུ་གི་སྤང་བྱ་ཡིན་ན་འདྲ། ཁམས་གསུམ་འཁོར་བའི་གི་མ་རིག་པའི་གི་མུན་པ་ལས་དང་ཉོན་མོངས་ཐམས་ཅད་སྤོང་བར་བྱེད་པ་ཡིན་ན་འདྲ། སེམས་ཅན་ཐམས་ཅད་སངས་རྒྱས་བཟོ་བའི་གི་ཚུལ་ཡིན་ན་འདྲ། གང་ལ་ཡང་ད་ཐོགས་པ་མེད་པ། མཁྱེན་པའི་ཡེ་ཤེས་ལ་ཐོགས་པ་མེད། བརྩེ་བའི་ཐུགས་རྗེ་ལ་ཐོགས་པ་མེད། སྐྱོབ་པའི་ནུས་མཐུ་ལ་ཐོགས་པ་མེད། འོ་དེ་འདྲའི་ཐོགས་པ་རྩ་ནས་མི་མངའ་དགོས་པ་དེ་འདྲའི་ཅིག་ལ་དེ་འགྲན་ཟླ་ཐམས་ཅད་དང་བྲལ་སོང་མཁན་ཅིག་ལ་དཔའ་བོ་ངོ་མ་ཟེར་གྱི་དོན་དམ་པའི་དཔའ་བོ་ངོ་མ་དེ་རེད་གསུངས་རེད། མི་ཚུགས་པའོ། ཡང་ན་དཔའ་བོ་ནི་ལས་ཏེ་ཟེར་འདུག་ཡང་ན་འཕྲིན་ལས་རེད། ཁོང་གི་ད་འཕྲིན་ལས་ཟེར་ན་གཅིག་པ་རེད། མི་མཐུན་པའི་ཕྱོགས་ཐམས་ཅད་ཕར་འཇོམས་པར་བྱེད་པ། ས་བཅུ་གི་སྤང་བྱ་ཐམས་ཅད་ཕམ་པར་བྱེད་པ། ཁམས་གསུམ་འཁོར་བ་ལ་ཐུག་བསྡད་ས་བྱེད་པའི་གི་ངོ་བོ་བདག་དང་བདག་ཏུ་འཛིན་པ་ལ་སོགས་པ་དེ་སོགས་ཐམས་ཅད། དེ་ཐམས་ཅད་གཅོད་པར་བྱེད་པ། ཁམས་གསུམ་སྲིད་པའི་གི་རི་ནད་ཐམས་ཅད་འཇོམས་པར་བྱེད་པ། དེ་ལ་ཡར་དྲག་པར་བྱེད་པ། ད་མི་མཐུན་པའི་ཕྱོགས་ཟེར་ན་དེ་སོགས་ཐམས་ཅད་རེད་བ། སེམས་ཅན་སངས་རྒྱས་བཟོ་རྒྱུ་ཅིག་མ་གཏོགས་དེ་གཞན་སེམས་ཅན་སངས་རྒྱས་ལ་ལས་དོན་གཅིག་འགྲུབ་རྒྱུ་ཡོད་ནི་མ་རེད། གཅིག་ཁེར་རོ་འགྲུབ་མ་ཚར་བ་ད་ལྟའི་བར་དུ་ལུས་བསྡད་ཡོད་རྒྱུ་གི་ལས་འགན་དེ་ནི་སེམས་ཅན་སངས་རྒྱས་བཟོ་རྒྱུ་ཅིག་དེ་རེད། དེ་སངས་རྒྱས་ཐམས་ཅད་ཀྱི་ཐུན་མོང་གི་ལས་འགན་གཅིག་རེད་མ་གཏོགས་སངས་རྒྱས་གཅིག་ལ་ཡོད་གཅིག་ལ་མི་དགོས་པ། འོ་དེ་དང་འདྲ་བའི་གི་ཁྱད་པར་རྩ་ནས་མེད་པ་ཅིག་ཞེ་དྲག་མེད་པ་ཅིག་འོ་དེ་འདྲ་རེད། དེ་བྱེད་པ་ལ་ཡང་ད་དེ་འཕྲིན་ལས་ཕན་ཐོགས་པའི་གི་ལས་ཀ་བྱེད་སྟངས་དེ་འོ་དེ་སོགས་ཐམས་ཅད་ལ་ད་ལས་འཕྲིན་ལས་ཟེར་བསྟན་འདུག་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་མཁྱེན་པའི་ཡེ་ཤེས་སྤྱི་གི་ཐད་ནས་བསམ་བཏང་ན་ཡང་དེ་དཔའ་བོ་ཟེར་རྒྱུ་དེ་དེ་འདྲ་རེད། ཡང་ན་ནི་སེམས་ཅན་འཁོར་བ་ལ་འཁྱམས་པའི་གཡུལ་ལས་འཇོམས་པར་བྱེད་པའི་གི་དཔའ་བོ་དེ་འདྲ་ཅིག་ནི་འཕྲིན་ལས་ཀྱི་ཆ་ནས་ཟེར་གྱི་ཡོད་རེད་གསུངས་རེད། ལས་ཏེ། སེམས་ཅན་འཁོར་བའི་གི་གཡུལ་ཐམས་ཅད་འཇོམས་པའོ་གསུངས་འདུག་ཁམས་གསུམ་འཁོར་བ་ཟེར་མཁན་དེ་ད་ཁོང་གི་གཡུལ་འཐབ། ངོ་མ་མི་དཔའ་བོ་ཅིག་གི་དམག་འཐབ་གཡུལ་འཐབ་བྱས་ནས་གཡུལ་འཇོག་དམག་འདྲ་ཅིག་འཐབ་དགོས་ན། ད་ཕ་རོལ་པོ་ཐམས་ཅད་སྐྲོད་པ་བྱེད་དགོས་པ། བསད་རྒྱུ་བསད་དགོས་པ། གཏུབ་རྒྱུ་གཏུབ་དགོས་པ། དེ་ལ་ཡ་ཁེ་ཁ་རྒྱལ་ཁ་ཐོབ་དགོས་ས་དེ་ངོ་མ་དེ་ད་ཁམས་གསུམ་འཁོར་བའི་ནང་ལ་འཁྱམས་འདུག་བྱེད་བཅུག་པའི་གི་དགྲ། ཉོན་མོངས་དུག་ལྔ་དུག་གསུམ་གྱི་དགྲ། ལས་ཀྱི་དགྲ་དང་ཉོན་མོངས་པའི་དགྲ་ཟེར་འདུག་ཅིང་ལས་དང་ཉོན་མོངས་ཀུན་འབྱུང་དེ་རེད། དེའི་ལས་དང་ཉོན་མོངས་ཀྱི་ཀུན་འབྱུང་ཐམས་ཅད་ཕར་དགྲ་གིས་གསོད་ཅིང་གཅོད་པ་བྱེད། རྩ་མེད་གཙང་དག་བྱས་ཚར་དུས་དེ་སེམས་ཅན་དེ་སངས་རྒྱས་བཟོ་ཚར་བ་ཅན་གྱི་དོན་དག་དེ་རེད། དེ་ཡར་འགྲོ་བ་བྱ་རྒྱུ་ཅན་དེ་དེ་ལ་ཡར་ཁེ་ཁ་ལེན་ནས་རྒྱལ་ཁ་ཐོབ་པ་བྱ་རྒྱུ་ཅན་ན་དེ་འདྲའི་ལ། ད་ཐོགས་པ་མེད་དགག་པའི་མཁྱེན་པ་བརྩེ་བ་ཡིས་མཁྱེན་བརྩེ་ནུས་གསུམ་ཡེ་ཤེས་ཏེ་ཡེ་ཤེས་གཟི་བརྗིད་དུ་བཅས་པ་ཐམས་ཅད་ནང་ནས་ད། འགྲན་ཟླ་ཐམས་ཅད་དུ་གྲགས་ཀྱི་ཕྱོགས་ཐམས་ཅད་ལ་གཡུལ་ལས་རྣམ་པར་རྒྱལ་ཚར་རྒྱུ་ཅན་གྱི་དེ་འདྲའི་ཡིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་གཡུལ་ལས་རྒྱལ་བ་ཞེས་པ་ལ་དེ་ནི་དཔའ་བོའི་གི་སྡེ་ཟེར་ཏེ་སེམས་དཔའ་བོའི་གི་དོན་དག་ས་ཏོ་ཟེར་བའི་དོན་དག་དེ་རེད་གསུངས་རེད། དེ་ཡོན་ཏན་ཟེར་མཁན་དེ་སྡེ་སྡེ་སྡེ་ཟེར་མཁན་དེ་སྡེ་ཚན་སྡེ་ཚན་རེད་བ་ཡ། ད་སྡེ་གི་80་འཛོམས་པས་ན་སྡེ་ཟེར་འདྲ་བོ་དང་། སྡེ་ཚན་རྣམ་པ་ད་སྡེ་ཚན་རྣམ་པ་ཡི་གེ་རྒྱག་རྒྱུ་ཡོད་རེད། འཁོར་བའི་གི་རྒྱུ་འབྲས་གཉིས། མྱང་འདས་རྒྱུ་འབྲས་གཉིས་ཀྱི་སྡེ། སྡེ་ཚན་གསུམ་པ་དེ་དག་ཐམས་ཅད་ཀྱི་ནང་མཐའ་ར་གཅིག་ཐུག་གསུམ་པའི་མྱང་འདས་ཀྱི་སྡེ་ཚན་སྡེ་རྒྱུ་འབྲས་གཉིས་ཀྱི་ནང་ནས་དེ་འབྲས་བུ་གི་མཐར་ཐུག་དེ་ནི་དེ་ཁོང་རྣམ་པ་རྣམས་ཀྱི་ཡོན་ཏན་དེ་རེད། ད་ལྷོ་ཕྱོགས་དཔལ་དུ་འདུས་པའི་ཞིང་ཁམས་ན་དེ་ལྷོ་ཕྱོགས་རིན་ཆེན། བཅོམ་ལྡན་འདས་རིན་ཆེན་འབྱུང་ལྡན། དེ་ནི་སེར་པོ་གསེར་གྱི་མདོག་ལྟ་བུ་ཅན་གྱི་བཞུགས་ཡོད་གསུངས་བཞག་རྒྱུ་ཅིག་དེ་གི་ཡོན་ཏན་དེ་རེད། དེའི་ཡོན་ཏན་ཐམས་ཅད་ནི་ཡོན་ཏན་གྱི་ཚོགས་མང་པོ་མངའ་བ་ཅིག་ལ་ཚོགས་དེ་ལ་ད་སངས་རྒྱས་ཐམས་ཅད་ཀྱི་མཁྱེན་པའི་གི་ཚོགས་ག་ཚད་ཡོད་རེད་ཟེར་དགོས་ན་སངས་རྒྱས་ཀྱི་ཡོན་ཏན་གྱི་གྲངས་ཀ་རྒྱག་དགོས་ན་སུ་གཅིག་གིས་བགྲང་ཐུབ་ཀྱི་མ་རེད་བ། དེ་ཡིན་ན་སངས་རྒྱས་སས་བསྡུས་པའི་གི་ཡོན་ཏན་ཟེར་ཚར་དུས་སངས་རྒྱས་ས་ཡི་ངོ་བོར་གྱུར་པའི་ཡོན་ཏན་ཟེར་རྒྱུ་འདྲ་བོ། རྟེན་སྐུ་གིས་བསྡུས་པའི་ཡོན་ཏན། བསྟན་པ་ཡེ་ཤེས་ཀྱིས་བསྡུས་པའི་ཡོན་ཏན། མཛད་པ་འཕྲིན་ལས་ཀྱིས་བསྡུས་པའི་ཡོན་ཏན་ཟེར་ནས་ད་སྡེ་ཚན་སྡེ་ཚན་འདྲ་བོ་ཅན་གྱི་བྱས་ནས་མིང་བཏགས་ཆོག་གི་ཡོད་རེད་བ། འོ་ད་དེ་འདྲའི་ཅིག་གི་ཡོན་ཏན་ཐམས་ཅད་ཀྱི་སྡེ་ཚན་སྡེ་ཚན་བསམ་གྱིས་མི་ཁྱབ་པ་མངའ་བཞག་རྒྱུ་ཅན་དེ་སོགས་ཐམས་ཅད་ཀྱི་དོན་དག་ཅིག་ལ་དེ་སྡེ་ཟེར་བཞག་རྒྱུ་ཅན་གྱི་དོན་དག་དེ་རེད་བསམ། ད་མདོར་ན་དེ་ནང་ཐམས་ཅད་ཀྱི་མིང་མི་འདྲ་བ་རྟགས་ཚད་ཐམས་ཅད་འབྲེལ་བ་ངོ་མ་རྒྱས་འོང་དུས་ནི་སངས་རྒྱས་རང་རང་སོ་སོ་གི་ཡོན་ཏན་དང་གཅིག་ཡེ་ཤེས་དང་གཉིས་འཕྲིན་ལས་དེ་གསུམ་རང་རེད་འདུག་དེ་མ་གཏོགས་བཅུ་པའི་ཡིན་ཁ་ཁ་ཅིག་བཤད་འོང་རྒྱུ་དང་གོ་འོང་རྒྱུ་གང་ཡང་མི་འདུག་འོ་དོན་དག་དེ་རེད། མང་པོ་མངའ་བའོ་གསུངས་རེད། ད་དེ་ལྟ་བུའི་གི་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཟེར་ནས། ད་ལུས་ཀྱི་སྒོ་ནས་ཕྱག་འཚལ་སྟངས། ངག་གི་སྒོ་ནས་ཕྱག་འཚལ་སྟངས། སེམས་ཀྱི་སྒོ་ནས་ཕྱག་འཚལ་སྟངས་དེ་ཡང་དེ་གཉིས་པོ་སྟོབས་བཞི་ཚང་བ་སྟོབས་ཀྱི་སྒོ་ནས་ཚད་དང་ལྡན་པ་ཅན་གྱི་སྒོ་ནས་དེ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གི་ཕྱག་འཚལ་བ་ལྟ་བུ་ཅན་གྱི་ཐེངས་གཅིག་ཕྱག་འཚལ་སོང་བ་ཡིན་ན། ད་དེ་གི་སྡིག་སྒྲིབ་ག་ཚོད་འདྲ་བོ་སྦྱོང་ཚར་གི་རེད། ག་ཚོད་སྦྱོང་བའི་ནུས་པ་ཡོད་ནི་རེད་ཟེར་ནས་དྲིས་ན། དེ་འདི་ནས་མདོ་རྒྱུད་ཐམས་ཅད་ནི་ཇི་ལྟར་གསུངས་བཞག་པ་ཁྱད་པར་ནི་མདོ་ཡི་ནང་ནས་གསུངས་བཞག་པ་ཐམས་ཅད་ཚུར་རུབ་རུབ་ཞིག་བསྡུ་རུབ་བྱེད་དགོས་རྒྱུ་ཅིག་རེད་གསུངས། བསྡུ་རུབ་བྱེད་པ་པོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་ཡིན་གསུངས་ནས། ད་ཐམས་ཅད་ཚང་མས་དེ་བཤད་གི་འདུག་བ། ཁོང་གིས་གསུངས་དུས་ཙ་ནས་དེ་ཇོ་བོ་རྗེ་གིས་ག་རེ་གསུངས་འདུག་ཟེར། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ་ཞེས་པས་ནི་ངང་ཆགས་ཀྱི་སྡིག་པ་དག་གོ་གསུངས།